ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་ད་རིང་ངས་ཞོགས་ཀས་ད་ལྟ་ངོ་དེབ་ཐོག་ལ་ད་ལྟ་ང་ཚོ་ཨ་ནི་བརྩེ་བའི་བུ་བསྟན་འཛིན་ཕུན་ཚོགས་ལགས་ཀྱི་དབུ་མའི་ལམ་གྱི་ཐོག་ལ་ཨ་ནི་གླུ་གཞས་གཉིས་ཨ་ནི་ལོ་མང་སྔོན་ལ་ལེན་གནང་བ་འདི་ངོ་དེབ་ཐོག་ལ་བཞག་བྱས། ཨ་ནི་འདི་མཉམ་དུ་ལ་ངས་མཆན་ཅིག་བྲིས་ཡོད། ཨ་ནི་རྗེས་སུ་བཀའ་སློབ་ཨ་ནི་ཟབ་མོ་གལ་ཆེན་པོ་ད་ལྟའི་གི་དུས་ཚོད་དང་གནས་སྟངས་ལ་གཞིགས་པའི་གི་ཡང་ང་ཚོ་དྲན་སྐུལ་གྱི་ཆེད་དུ་ནི་བཀའ་སློབ་འདི་ཉན་དགོས་ཡོད་པ། གསན་དགོས་ཡོད་པ། ཨ་ནི་གོ་རྟོགས་དགོས་ཡོད་པ། སེམས་ལ་བཞག་དགོས་ཡོད་པ། དམིགས་བསལ་གྱི་གཞོན་སྐྱེས་ཚོ་གི་འདི་བཀའ་སློབ་འདི་ལ་ཨ་ནི་གསན་བྱས། ཨ་ནི་འདི་གཞི་བཟུང་གི་ལག་བསྟར་འགྲོ་དགོས་ཡ་དང་། སོ་སོ་ལངས་ཕྱོགས་དང་ཨ་ནི་ཚོགས་པ་དང་ག་རེ་ནང་ལ་སྒྲིག་འཛུགས་ག་རེ་ནང་ལ་ཞུགས་ཀྱི་ཡོད་མེད་འདི་ལ་ཨ་ནི་མ་ནོར་ཡ། མ་ནོར་དགོས་ཡ་འདི་ནི་གལ་ཆེན་པོ་ཡིན་པ་འདི་བཀའ་སློབ་འདི་གི་བརྒྱུད་ནས་ནི་མཁྱེན་གྱི་རེད། ནི་འོ་འདི་ངས་བཞག་དགོས་ད་བཞག་ཡ་གི་ད་རིང་ངེད་ཀྱི་ངོ་དེབ་སྒང་ལ་འདུག་བཞག་གི་ཡིན་ལ། ནི་དྲན་སྐུལ་གྱི་ཆེད་དུ་རེད། ད་རྣམ་པ་ཚོས་ཀྱི་ཕལ་ཆེར་ད་གཟིགས་ད་གཟིགས་ཡོད་རྒྱུ་རེད། བཀའ་སློབ་གསན་ཡོད་རྒྱུ་རེད། ད་ཡིན་ན་ཡང་དྲན་སྐུལ་ཆེད་དུ་བཞག་གི་ཡིན་ཟེར་ལ་ནི་འདུག་བཞག་ཡོད། ཡིན་ནའི་ད་ད་རིང་ད་ལས་ཀ་གི་དུས་ཚོད་དང་ཨ་ནི་སྤྱི་ཚོགས་ད་འདི་ཡོད་ར། དྲ་རྒྱའི་གི་མཐུན་རྐྱེན་འདི་གི་ཐོག་ནས་འདི་བརྙན་ཐུང་འདི་གཅིག་བྱས་ན་ད་རིང་ད་བཞག་ཐུབ་ས་མ་རེད། ནི་སང་ཉིན་བར་དུ་བཞག་ཐུབ་པ་བྱེད་ཀྱི་ཡིན། ཡང་ད་ཅི་གོང་དུ་ངས་བཞག་གི་ཡིན་ལབ་ཡོད་ར། ཡང་ཁོ་ཁ་དན་ཚིག་ལ་གནས་དགོས་ར། སོ་སོ་ཁ་ནས་ག་རེ་བཤད་པ་འདི་ནི་དོན་ལ་གནས་པ་ཚིག་ལ་གནས་པ་ནི་འདི་དགོས་ར། འདི་བྱས་ནས་ད་རིང་བཞག་མ་ཐུབ་ན་སང་ཉིན་བར་དུ་བཞག་གི་ཡིན། རྣམ་པ་ལྷན་རྒྱས་ཚོ་མཇལ་ད་མཇལ་ཡོད་རེད། ང་ཡི་སྔོན་མ་ཉན་པ་ཡིན། ཡིན་ན་ཡང་ད་འདི་དྲན་སྐུལ་ཆེད་དུ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་འོ་དེ་གཅིག་ཞུ་ཡ་ཡིན། ནི་དེ་ནས་ད་ང་ལ་སྒེར་ལ། ད་ལྟ་ག་རེ་འདྲེ་རྒྱ་རི་རེད། གླང་རྒྱ་རི་རེད། ད་དོལ་རྒྱ་རི་རེད། བདུད་རྒྱ་རི་རེད། ག་རེ་ལྷ་རྒྱ་རི་ག་རེ་ཡིན་ན་གི། འོ་འདི་རྣམ་རྒྱལ་སྒྲོལ་དཀར་གྱིས་བཤད་བཞག་པའི་གི་སྐད་ཆ་འདི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་མཆོག་ལ་མཚན་སྨད་ཞུས་ཡོད་མ་རེད་ཟེར་ལབ་ནས་ཡང་ལབ་མཁན་ཁ་ཤས་ཅིག་འདུག་ཨ་ནི་འདི་ཡིན་ན་ར་ཁོ་ཚོ་ཚང་མ་ལ་ག་རེ་ཞུ་ཡིན་ལབ་ད། རྣམ་རྒྱལ་སྒྲོལ་དཀར་གྱིས་སྐད་ཆ་བཤད་བཞག་པའི་ནང་ལོགས་ལ་སྐྱབས་མགོན་དོན་གྱི་བདག་པོ་མཆོག་ལ་མཚན་སྨད་ཞུས་མ་རེད་ལབ་ན་ག་རེ་ལབ་དགོས་རེད། ད་ཁྱེད་ཚོ་ག་འདྲས་ཨམ་ཅོག་ཉན་གྱི་ཡོད། མོས་ཀྱིས་རྒྱལ་བ་རིན་པོ་ཆེ་མཆོག་གི་དབུ་མའི་ལམ་གྱི་ཐུགས་དགོངས་གཞི་འཁྲུངས་པ་འདི་ལ་ཨ་ནི་རྒྱ་ནག་ལ་བྱམས་སྙིང་རྗེ་གི་ཐོག་ནས་ལྟ་བའི་གི་ཨ་ནི་སྲིད་ཇུས་ཅིག་རེད་ལབ། སྐྱབས་མགོན་རིན་པོ་ཆེ་གི་ཐུགས་ལ་དབུ་མའི་ལམ་འདི་ག་འདྲས་འཁྲུངས་ཡིན་མེད། ཨ་ནི་དགོངས་པ་རྒྱ་ཆེན་པོ་ག་འདྲས་བཞེས་ཡིན་མེད། མོས་ཀྱིས་སྐྱབས་མགོན་དོན་གྱི་བདག་པོ་མཆོག་གི་སྐུ་ཚབ་བྱེད་ཐུབ་རེད། མོ་སུ་རེད། འོ་འདི་གི་ང་ཚོས་ཞུ་དགོས། རྒྱལ་བ་རིན་པོ་ཆེ་མཆོག་གིས་ད་ལྟ་དབུ་མའི་ལམ་གྱི་གཉིས་སྨན་དབུ་མའི་ལམ་གྱི་སྲིད་ཇུས་འདི་ལ་མོས་ཀྱིས་འགྲེལ་བཤད་དེ་འདྲ་ཅིག་བརྒྱབ། ཨ་ནི་འདི་གི་འདི་ལ་ཡིད་ཆེས་བྱེད་མཁན་ཚང་མ་ལ་ཧ་ལས་ཀྱི་འདུག་ཟེར་ལབ་ཡོད་ད། ད་མོ་དང་མོ་འདྲ་བ་ཁ་ཤས་ཅིག་གིས་ད་ཡིད་ཆེས་བྱེད་ཀྱི་ཡོད་མ་རེད། དེ་ད་མོ་རང་གིས་རྒྱལ་བ་རིན་པོ་ཆེ་མཆོག་གི་ཐུགས་རྗེ་བཀའ་དྲིན་ཡིན་ལབ་ཡོད་རེད། དེ་ཡིན་ནའི་དད་པ་ཡོད་ན་ཡིད་ཆེས་དགོས་རེད་བ། ཨ་ནི་དད་པ་ཡོད་ལབ་བྱས་ཨ་ནི་ཡིད་ཆེས་མེད་ན་ཨ་ནི་ག་རེ་ཡིན་ལབ་དགོས་རེད་ད། འོ་འདི་བྱས་ནས་ང་ཚོས་ཀྱི་ད་མཚན་སྨད་སྐུར་འདེབས་ཞུ་ད་འདི་བསྐྱར་འདེབས་ཆགས་ཀྱི་འདུག་ར། ཡིན་ནའི་མི་མང་ཚོ་ལ་ག་རེ་ཞུ་ཡ་ཡིན་ལབ་ད། ད་མོ་རང་ལ་རྐང་བཙུགས་ནས་ཁོ་ཚོ་ཆབ་སྲིད་ནག་པོ་ཁྲ་ངན་མོ་རང་ལག་ཆ་དུ་ཟིན་ནས་ལག་ཆ་དུ་བེད་སྤྱོད་བྱེད་མཁན་དེ་ཚོ་གི་སང་ཉིན་གནངས་ཉིན་ཐོན་ཡོང་གི་རེད་ད། གྲོས་ཚོགས་ནང་དང་སྡིངས་ཆའི་ནང་དང་། སྤྱི་ཚོགས་དྲ་རྒྱ་ནང་དང་ཐོན་ཡོང་གི་རེད། མོས་ཀྱིས་བཤད་ཡོད་མ་རེད་ད། མོས་ཀྱིས་རྒྱལ་བ་རིན་པོ་ཆེ་མཆོག་ལ་སྐུར་འདེབས་ཞུས་ཡོད་མ་རེད་ད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ལབ་ཡོད་རེད་ད་ལབ་ནས། འདི་ཁོ་ཚོས་ཀྱི་ད་རྒྱ་ཡི་ཨབ་ཕྲུག་དང་རྒྱ་འདྲེ་ཁོག་ལ་འཛུལ་ནས་ནི་སྤྱི་ཚོགས་ནང་ལོགས་ལ་རྐང་བཙུགས་ནས་གཏོར་བཤིག་བཏང་མཁན། དཀྲུག་ཤིང་རྒྱག་མཁན། བོད་མིའི་སྒྲིག་འཛུགས་ཀྱི་བྱ་བ་ལམ་འགྲོ་ལ་འགྲོ་མ་བཅུག་མཁན་དང་། བོད་མིའི་སྒྲིག་འཛུགས་ཀྱི་ཀ་བ་གསུམ་འདི་རྩ་གཏོར་བཏང་ཡ། སྐྱབས་མགོན་དོན་བདག་པོ་མཆོག་ལ་དྲིན་ལན་ལོག་འཇལ་བྱེད་མཁན། འོ་དེ་ཚོ་དྲངས་ཏེ་སང་ཉིན་གནངས་ཉིན་ཐོན་ཡོང་གི་རེད། འདི་མཐོང་གི་རེད། ཁྱེད་ཚོ་གིས་སུ་རེད་ཤག་ཁོ་ཚོའི་རྒྱབ་ལྗོངས་ག་རེ་རེད་ཤག་ཁོ་ཚོའི་དམིགས་ཡུལ་ག་རེ་རེད་ཤག་མོ་ལྟ་བུ་གཅིག་ལ་བེད་སྤྱོད་བྱེད་དགོས་རེད་ད། ད་མོ་རང་འདི་ད་ལབ་དགོས་ཡ་མི་འདུག་མོ་རང་འདྲ་བོ་ཅིག་ན་ད་ཧང་སང་ཡ་གི་ཚད་ལས་བརྒལ་བ་ད་ཞབས་འདྲེན་དེ་འདྲའི་འདྲ་བོ་མོ་འདྲ་བོ་བྱས་པ་ན་སང་ཉིན་གནངས་ཉིན་སྤྱི་ཚོགས་ནང་ལོགས་ལ་བརླག་འགྲོ་གི་རེད། ད་ཡལ་འགྲོ་གི་རེད། ཡིན་ནའི་འོ་ད་འོ་འདི་གཅིག་ཞུ་ཡ་ཡིན། ཡང་ཁ་ཤས་ཀྱི་སེམས་པ་ལ་ད་མོས་ཀྱི་སྐད་ཆ་བཤད་ཡོད་ས་མ་རེད་ད་བསམ་སྲིད་པ་རེད་བ། སྐད་ཆ་རང་བཤད་ཡོད་རེད་ད། འོ་འདི་ཞུ་ཡ་ཡིན། ཨ་ནི། མོས་ཀྱིས་བཤད་ཡོད་མ་རེད་ལབ་ནས་མགོ་འཐོམ་ན་སང་ཉིན་གནངས་ཉིན་མཐོང་གི་རེད། མོས་ཀྱིས་བཤད། སྐྱབས་མགོན་རིན་པོ་ཆེ་མཆོག་ལ་མཚན་སྨད་ཞུས་མེད་འདུག་ཞུས་ཡོད་མ་རེད་ད་ལབ་མཁན་དེ་ཚོ་སང་ཉིན་གནངས་ཉིན་ཐོན་ཡོང་གི་རེད། ད་ལྟ། རྒྱ་ཡི་ཨབ་ཕྲུག་དེ་ཚོ་ད་ཐོན་ཡོང་གི་རེད་ཞུ་ཡ་ཡིན། ཨ་ནི་ངས་སང་ཉིན་ཕར་དུ་ལ་ཨ་ནི་བཀའ་སློབ་གལ་ཆེན་པོ་དངོས་གནས་དྲང་གནས་སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་དགོངས་པ་དང་ཨ་ནི་སྤྱི་ཚོགས་ནང་ལོགས་ལ་སྒྲིག་འཛུགས་ལྷན་ཚོགས་ཚོགས་པ་ག་རེ་བཙུགས་ཀྱི་ཡོད་ན་ཨ་ནི་སོ་སོ་གི་ངོ་བོ་དེ་བཟུང་ཐུབ་དགོས་པ་དང་ཨ་ནི་གཞི་མེད་སྐྱོན་བརྗོད་བྱེད་མ་བྱེད་ཡ་དང་རྒྱལ་བ་རིན་པོ་ཆེ་མཆོག་གི་ཐུགས་དགོངས་གཞི་དེ་བོད་མི་རིགས་སྤྱི་དང་ཨ་ནི་འཛམ་བུ་གླིང་ཁྱོན་ཡོངས་ལ་ཨ་ནི་འཕྲལ་ཕུགས་རྒྱང་གསུམ་གྱི་ཨ་ནི་དགོངས་པ་བཞེས་མཁན་སྐྱབས་མགོན་དོན་གྱི་བདག་པོ་ནོར་བུ་དེ་འདྲའི་ལྟ་བུ་ཅིག་འཛམ་བུ་གླིང་སྤྱི་ལ་ཡོད་མ་རེད་ད་ར། ཨ་ནི་འོ་འདི་ཅིག་ད་སང་ཉིན་བར་དུ་བཞག་ཐུབ་པ་བྱེད་ཡིན། ད་རིང་ཕལ་ཆེར་འཁོར་བསྡད་ནས་ཡང་མ་འགྲོ་ན་ཨ་ནི་ཡང་ང་ད་ཅི་བཞག་ཡོད་རེད་སྐད་ཆ་ཨ་ནི་ཡང་ཁ་དན་ཚིག་ལ་གནས་ཀྱི་མ་རེད་བ། འོ་འདི་ཅིག་ཞུ་ཡ་ཡིན། ལགས་སོ། ཨ་ནི་ཞུ་ནས་ཡང་བསྐྱར་དུ་མཇལ་ཡོང་།